ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། སྤོབས་པ་སང་ལགས་མཉམ་དུ་འགྲོ་བསྡད་ཡོད། ད་འདི་ང་ཚོ་འབྲས་སྤུངས་བློ་གསལ་གླིང་གི་ཚན་རིག་གི་སློབ་གྲྭ་ཞིག་རེད། རྩ་བའི་འདི་སྐྱབས་མགོན་རིན་པོ་ཆེ་ད་ང་ཚོའི་གི་དགེ་བཤེས་ཐོན་སྐྱོད་དང་དེ་ཚོ་བོད་ལུགས་ཆོས་ཉམས་ལེན་བྱེད་མཁན་ཚང་མ་གི་དེང་དུས་ཀྱི་ཚན་རིག་ལ་དོ་སྣང་སྤྲད་དགོས་འདུག་ཟེར་བཀའ་ཕེབས་ནས་བྱས་བྱས་ཀྱི་ད་འདི་ལ་མང་པོ་ཅིག་འདི་ན་ཕྱི་ལོགས་ནས་ཡོང་བསྡད་ཀྱི་ཡོད་རེད། དགེ་བཤེས་ལགས་དང་ད་འདི་ནང་ཁུལ་འདི་གི་འདི་ལ་སྦྱོང་བརྡར་ཡོང་བསྡད་ཀྱི་ཡོད་རེད། ཚན་རིག་སྦྱོང་བརྡར། ད་འདི་ནང་ལ་རྩ་བའི་འདི་རྐང་འགན་འཁྱེར་མཁན་དེ་ཚོགས་གཙོ་འདི་ད་ནང་སྐྱབས་མགོན་རིན་པོ་ཆེ་གི་དབྱིན་ཇིའི་གསུང་སྒྱུར་ཐུབ་བསྟན་སྦྱིན་པ་ལགས། ཨ་རིའི་ཨི་མ་རི་ཀོ་ལེཇ་གི་དེ་ཀོ་ལེཇ་ཚན་རིག་ཅིག་འདི་དེ་བཏང་གི་ལོ་རེ་ལ་ཟླ་བ་གཅིག་གཅིག་དེ་བཏང་གི་ཡོད་རེད། ཐུབ་བསྟན་སྦྱིན་པ་ལགས་ཁོ་རང་རྐང་འགན་འཁྱེར་གཙོ་བོ་ཚོགས་གཙོ་རེད། ཁོ་རང་རེད། འདི་ནས་ཅིག་ད་འདི་ལ་ད་ལོ་གསར་གུང་སེང་ཅིག་ད་ལྟ་བཅད་མི་འདུག་ཡིན་ནའང་ཅིག་ཁང་པ་འདི་ཕྱི་རྒྱལ་རང་གི་ཁང་པ་རྒྱབ་སྟངས་ཅིག་རྒྱབ་བཞག་རེད། འདུག་ཅིག་གཟིགས་དང་ཡ་ནང་ལོགས་ལ་ཁང་པ་ཙག་ཞིག་འགྲོ་དང་། འདུག་དེ་སྙིང་རྗེ་མོ་ཞིག་འདུག་ད། ཨ་མ་བེད་ཀོར། འདུག་ཆ་ཚང་ཁོ་རང་གི་འདི་པར་རྒྱ་གར་རྒྱབ་རྒྱབ་མ་རེད་ད། ཕ་གི་རང་ཁོ་རང་གི་ཆིང་ཕ་ཇོ་བ་ཇི་སི་ཊལ་འདི་ག་ལ། ཤ་ཚ་མོ་སུ་ཤི། ས་ཆ་ཆེན་པོ་ད་བྱུང་བ་ད་ཧ་གོ་བ་ར། ས་ཆ་ག་ཀ་མི་ནི་ཡེ་ར། རྩ་བའི་མོན་གྷོ་གཞིས་ཆགས་ཀྱི་ས་ཆ་གི་ད་ལྟ་ང་ཚོ་གི་རྒྱ་ཁྱོན་འགྲོ་དེ་ཨེ་ཀ་4300་ལྷག་ཙམ་ཡོད་རེད། ད་འདི་ནང་ལ་ཚང་མ་ཞིང་ཁ་བཏབ་དགོས་ཟེར་ཞིང་ཁ་ཡོད་མ། ད་འདི་ནང་ལ་གདན་ས་ཁག་ཆེན་པོ་གཉིས་ཡོད་རེད། འདི་ཡང་ཉོ་དགོན་སྡེ་ཁག་དྲུག་བདུན་ཅིག་ཡོད་རེད། ད་ག་ནང་བཞིན་གྱི་གཞིས་གྲོང་10། རྒན་གསོ་ཁང་། སློབ་གྲྭ། དེ་ནས་གཞིས་ཆགས་ལས་ཁུངས་བཅས་ཀྱི་འདི་གི་ཚང་མ་ད་འདི་ནང་ཐུག་ཡོད་རེད། ཨེ་ཀ་4000་ཙམ། ཨེ་ཀ་4000་ཙམ་ཟེར་ང་ཚོ་དེ་མོན་གྷོ་འདི། ད་འདི་ནས་ཅིག་ལམ་ཁ་དང་ཚང་མ་དཔེ་ཅིག་གི་ཨེ་ཀ་2000་ལྷག་ཙམ་བཏབ་ཞིང་ཁ་རང་བཏབ་བསྡད་ཡོད། ཞིང་ཁ། འདི་ད་ང་ཚོ་འདི་ཁང་པ་གི་འཛུགས་སྐྲུན་བྱེད་རྒྱུ་དང་ལམ་ཁ་གི་འཛུགས་སྐྲུན་བྱེད་རྒྱུ། འོ་དུ་ཕྱི་རྒྱལ་ནས་ཁོ་རང་ཚོ་དེ་སྦྱོང་བརྡར་ཕེབས་མཁན་ཡོད་རེད། ཡང་འདི་གོ་བ་གི་ད་ན་ཡུ་ནི་ཝར་སི་ཊི་གཅིག་གཉིས་ཀྱི་ཆ་རྐྱེན་འདི་ལ་ཡང་ཚན་རིག་སྦྱང་འདི་ལ་ང་ཚོ་ནང་ཆོས་སྦྱང་ག་ཡོང་གི་རེད། ཁོང་ཚོ་ནང་ཆོས་སྦྱང་ག་ཡོང་གི་རེད། ང་ཚོ་འདི་ཚོ་པུ་ར་ཚན་རིག་སྦྱང་ག་ཚན་རིག་སྦྱང་། བིལ་ཌིང་ག་ཅིག་ཁ་རེ་གསར་པ་རྡོ་རྡོ་ཤ་ཚང་མ་ཞུ་བཟོས་འདུག་ད་འདི་དཔེ་ཁོང་ཕྱི་རྒྱལ་རང་གི་བཟོ་སྟངས་རང་བཟོས་ཤོད་རེད། འདུག་ད་ཁོ་ར། ཚང་མ་གང་གི་བཞུགས་ས་ཚང་མ་ཨེ་སི་རང་རེད། ཚང་མ་ཨེ་སི་རང་རེད། ཅོག་ལེ་ཊི་འདུག་ད་ཅོག་ལེ་ཊི། འདི་ཀོ་ཀོ་ནཊ་རོ། ཀོ་ཀོ་ནཊ་ཊི་རི། ཀོ་ཀོ་ནཊ་བྱས། ཕ་གི་སུ་པ་རི། སུ་པ་རི། ད་ཕ་གི་གོང་ཡག་པོ་རག་གི་ཡོད་རེད། ཕ་གི་ག་འདི་ལས་ཤིང་རྩེབ་ཏུ། ཤིང་དུ་ཀོ་ཀོ་ནཊ་འདྲ་བོ་རིང་པོ་རིང་པོ་སྐྱེས་འདུག་ཨ་ལེ། ཨ་ལེ་ཚང་མ་ཀོ་ཀོ་ནཊ་མ་རེད། མ་རེད་མ་རེད། ཤིང་ཡང་ཤིང་སྡོང་འདྲ་བོ་འདྲ་བོ་འདུག་གཉིས་ཆ། ང་ལྟ་དེ་དེ། ཚན་རིག་སྦྱོང་ས། གང་འདྲ་ཆེན་པོ་འདུག་འདི། ཕྱི་རྒྱལ་ནས་ཨིན་ཇི་དུ་ཟུར་པ་འདི་ལ་ནང་ཆོས་སྦྱང་ག་དེ་ད་ག་ནང་བཞིན་གྱི་ཡང་འདི་ལ་སྐུ་ཞབས་དེ་ཚོ་དགེ་བཤེས་སྐུ་དེ་ཚོ་ལ་འདི་ལབ་དགོས། ཚན་རིག་སྦྱང་ས། ད་ལྟ་སྒོ་བརྒྱབ་བཞག་རོགས། ད་ལྟ་འདི་ལོ་གསར་བྱས་སྒོ་བརྒྱབ་རོགས། ག་འདྲ་ཡག་པོ་བཟོས་ཤག་བིལ་ཌིང་དཔེ་ཕི་ནི་ཤིང་ཡག་པོ་ཞུ་སྤྲད་འདུག་ད། གཙང་མ་གཙང་མ། མོན་གྷོ་ལ་ལྟ་ཡ་ཞུ་འདུག་ད། བཟོ་ཡ་མི་འདུག་ཨ་མ་དེ་མ་ཆེ་ལ། འོ་ད། འོ་དེ། གཅིག་གཉིས་གསུམ་ཙམ་འདུག་ད་ལྟ་བིལ་ཌིང་། ཆེན་པོ་ཞུ་བ་འདི། འདུག་ཕྱི་རྒྱལ་དུ་སླེབས་སོང་ན་རྒྱ་ཡིན། ནང་ཆོས་སྦྱང་མཁན་དེ་ཚོ་100 200་དང་མཉམ་དུ་སླེབས་ཀྱི་ད། ཚང་མ་བཞུགས་ས་ཨེ་སི་རང་བྱས། གཅིག་ལ་སྐྱིད་ཉོ་བོ་བཟོས་འདུག་ང་འགྲོ་སོང་ཞུ་བཏང་ཡོད། ད་པུ་ར་སྦྱིན་བདག་པུ་ར་ཚང་མ་ཕྱི་རྒྱལ་ནས་རེད། དེ་སྦྱིན་པ་ལ་ཁོ་རང་ཕ་གི་ཤོར་བ་རྐང་འགན་ཁོ་རང་ཁྱེར་གི། ད་ད་ལྟ་འདི་ཚོ་བཏབ་ཚར་སི་འགྲོ་ཡི་ས་ད། འདི་སུ་པ་རི། སུ་པ་རི་ན་འདི་རོ། ད་སུ་པ་རི་ད་ཀོ་ཀོ་ནཊ་འདྲ་བ་ལ་སོ། ཀོ་ཀོ་ནཊ་ལ་འདི་གོང་ཆེ། ད་འདི་དུས་ཚོད་ལ། དོ་ད་འདི་ས་ད་སོང་སོང་། ད་འདི་དགོན་པ་མ་རེད་ད། ལོ་ཉིན་ཆེ་ས། དགོན་པ་མ་རེད། ད་ནང་ཚོ་གང་ནས་མ་ལྟ་དེ་བ། འདི་རྒྱབ་ལོགས་འདི་ལྟ་དེ་མཐོང་ད། ཧ་འདྲ་ཚོ། ཕྱི་རྒྱལ་མི་དེ་ཚོ་དེ་ལ་ནང་ཆོས་སྦྱང་ག་ལི་རེད་ཟེར། ཡང་སའེན་སི་རེད། སའེན་སི་སྦྱང་ས། དེ་གཉིས་ཕ། ཨོ། དེ་མ་ཁ་ཏུ་དོ། དཔལ་ལྡན་འབྲས་སྤུངས་ལ་དཔལ་ལྡན་ཟེར་གྱི་ཐོབ་ཀྱི་ཡོད་རེད། དགའ་ལྡན་དང་སེ་ར་འགྲོ་བས་ན་དགའ་ལྡན་རྣམ་པར་རྒྱལ་བ་སེ་ར་གི་ལུང་ཚུལ་གྱི་ཡོད་བ། འབྲས་སྤུངས་ལ་དཔལ་ལྡན་འབྲས་སྤུངས་མཁས་མང་བྱེ་བའི་བློ་གསལ་གླིང་ཟེར། དཔལ་ལྡན་ལབ་དགོས་འདི་ག་རེ་ཟེར་ན་འབྲས་སྤུངས་ལ་དགའ་ལྡན་ཕོ་བྲང་། བོད་ལ་ཡིན་ན་དགའ་ལྡན་ཕོ་བྲང་འབྲས་སྤུངས་ལ་ཡོད་རེད། དེར་བརྟེན་གྱི་དཔལ་ལྡན་མཁས་མང་བྱེ་བའི་བློ་གསལ་གླིང་གྲྭ་ཚང་གི་ཚོགས་ཁང་ཆེ་ཤོས་འདི་རེད་ད། སྒང་འདི་བྱས་ཕ་ཡོག་འདི་ལ་ཆོས་ར་བྱས། ཆོས་ར་བྱས། འདི་ནི་མ་དེ་ཁོང་ཚོ་གི་ལྷ་འདི། བླ་བྲང་འདི་ནི་མ་ཚང་མ་འདི་བ་འདི་ཁམས་ཚན་དུ་འདི་རྒྱབ་ལ་ཡོད་རེད། ཨ་ལས་ཁམས་ཚན། འདི་ཤིང་ཏོག་དུ་ག་རེ་མིང་ག་རེ། ཀ་ཇུ། ཀ་ཇུ་བ་དམ། ཀ་ཇུ་བ་དམ་ཡོད་བ། འོ་འདི་རེད། ད་ལོ་གསར་ང་ཚོ་ག་ཕྱེ་མ་ནང་། ག་རེ་འདི་མ་ལ། འདྲེ་སི་ནང་ལོ་ཡ་ཀ་ཇུ། འདི་གང་ཚ། འདི་གང་ཚ་ཀ་ཇུ་རེད། དམར་པོ་སྐྱེས་འདུག་ཨ། འོ་དེ་བཀའ་ཆོས་འདི་ལ་G7་བཀའ་ཆོས་འདི་རེད། ཨོ། ཁ་རེ་ལན་ཞུ་བྱ་ལན་ཏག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 ་ཚ་སོང་ཞུ། ད་དེ་མ་ད་ཞུ་རིང་པོ་འདུག་ཡ། བློ་གསལ་གླིང་། མཁས་མང་ད་མཁས་པ་མང་པོ་འདི་ནས་ཡོད་ཟེར། མཁས་མང་བྱིས་པའི་བློ་གསལ་གླིང་གྲྭ་ཚང་། ཨོ་བློ་གསལ་གླིང་གྲྭ་ཚང་། དེ་ལ་དགོན་པ་ད་ག་རེ་ཡིན་ནའི་ཚང་མ་well planned་རེད་ཤག་ཨོ། ཀྱི་ཨའུ་ཌོར་ཇིམ་ཞིག་ཡོད་རེད། ཨོ། དེ་སྐྱེ་སེ་གཉིས་སུ་ཡོང་ན་སུ་ཡོང་ན་འགྲིག་ཡོད་རེད། རེད་ལ། རེད། ད་འདི་ལ་ཞོགས་ཀའི་དགོང་དག་ལུས་རྩལ་རྩེ་ས། ད་ཆེན་པོ་ཞིག་འདུག་ཨ། བསྡད་ས་འདུག་རེ་སི་བྱེད་ས་འདུག་སའི་ཀལ་བཏང་ཡ་འདུག་འདི་དགོན་པ་ག་ཅིག་རེད། དགོན་པ་ག་ཅིག་ཨོ། སྤྱིར་བཏང་དགོན་པ་ག་ཅིག་རེད་དེ། ཡིན་ན་ཡང་འདི་བེད་སྤྱོད་སུས་བཏང་ བཏང་ན་འགྲིག་གོ་ར། ཨ་ནི་འདི་གེ་སི་ཧའུ་སི། ལོགས་ལ་ཟ་ཁང་བྱས། ཟ་ཁང་། སྒང་ལ་མགྲོན་ཁང་རེད། ཚུར་ཕྱོགས་བློ་གསལ་གླིང་ཕར་ཕྱོགས་སྒོ་མང་རེད་ཟེར། ད་ང་ཚོ་ད་ལྟ་སྒང་བློ་གསལ་གླིང་སྒང་དེ་ལ་འགྲོ་ཡ་རེད། དགོན་པ་དེ་ལ། ང་ཚོ་སྤོབས་པ་སང་ང་ཚོ་བ་ནས་སྦག་སྦག་ལེན་དགོས། ཨ་ལས་འདི་ང་ཚོ་སྒོ་མང་གི་སྒོ་མང་གྲྭ་ཚང་གི་འདི་རེད། མགྲོན་ཁང་། ད་ཁོང་ཚོའི་གི་ཁོ་རང་ཚོ་རང་གི་འདི་ནས་ཡང་གྲྭ་ཚང་རང་གི་འགྲུལ་པ་ཡང་འདིར་སླེབས་སོང་ན་འདི་བཞུགས་ས་དང་། ད་ག་ནང་བཞིན་གྱི་མི་མང་འགྲོ་ཡོད་ན་དེ་ལ་ཟླ་བ་གཅིག་དེ་བཞུགས་ཡོད་ན་ཀི་ཅིན་སེཊ་གི་རུམ་ཡོད་རེད། དེ་ལ་ཚང་མ། ཀི་ཅིན་མཉམ་དུ་ཡོད་ཀྱི་རུམ་ཡོད། འབྲས་སྤུངས་སྒོ་མང་བཀྲ་ཤིས་ཁང་གསར་ལབ་འདུག་ཆེན་པོ་ཞིག་འདུག་ད་དེ། ད་བསྡད་ས་འདུག་ད་ཟ་ས་འདུག་ཚང་མ་འདུག་ད་དགོན་པ་མཇལ་འདུག་ཚང་མ་འདུག་བྱུང་བ་འདྲ་ཅིག་མང་པོ་དེ་ལ་ཆེན་པོ་དེ་འདྲ་ཅིག་བཙུགས་པ་ཡིན་ན་ད་བསྡད་ས་ད་ཟ་ས་དཀའ་ངལ་མི་འདུག་ཡོད་མ་རེད། ད་ལྟ་དཀའ་ཡོད་མ་རེད། དོ། ད་གཞིས་ཆགས་ཚུགས་ནས་ལོ་5་60་བསྟན་འགྲོ་གི་རེད། ཨོ། ཁག་ཡོད་མ་རེད། མི་ག་ཚོད་སླེབས་ནས། ལམ་ཁ་འགྲོ་ཡིན་ན། ག་རི་འགྲོ་སའི་ལམ་ཁ་འདི་ཆེ་མི་ལམ་ཁ་འགྲོ་ལམ་ཁ། འདི་ལ་ཡོང་། ཡག་པོ་ཟེར་འདུག་ཕ་ཇོ་ལ་འགྲོ་ས་དང་ལམ་ཁ་མཐོང་ན། ཕ་ཇོ་ལ་འགྲོ་འདི་ཤ་དེ་ལམ་ཁ་ཅི་མ་དེ་ཆེ། འདིར་ད་ང་ཚོ་མོན་གྷོ་ཆེ་དྲགས་ནས་ཡོད། སུ་སུ་སུ་ལ་རེ་སི་བྱེད་དུས་ཚོད་སྤྲད་འོ། ར། རེ་སི་བྱེད་སུ་སུ་སུ་གཞན་པ་ཐང་ཆད་ཡར་དོ། ལེ་ལོ་ཞིག་མི་འདུག་ནའི། ཨོ་ཁེ། ད་འདིར་འདི་སའིཌ་དེ་བློ་གསལ་གླིང་ཆེ། འདི་སའིཌ་དེ་འབྲས་སྤུངས་རེད་ཤག་ལམ་ཁ་ཕྱི་མ་འདུག་ཡར་མོ་དགོན་པ་མཇལ་ཆེ་ག་རི་འགྲོ་ཚང་མ་འདུག་ཨོ་ཁེ། ད་ང་ཚོ་ད་ལྟ་འདི་བློ་གསལ་གླིང་དགོན་པ་ཡོད་ཆེན་པོ་ལ་ཟ་འོ་དེ་ལ་འགྲོ་འདོད་ཡོད། དུས་ངེས་དེ་ལ་ང་དང་ཀུན་དགའ་ཚེ་འཕེལ་སླེབས་ཡིན་རོ། ཨ་ནི་དུས་དུ་འགྲེལ་བཤད་དམིགས་བསལ་དེ་འདྲ་ཞེ་དྲག་རྒྱག་ཡ་རག་མ་སོང་རོ། ཞེ་དྲག་མགོ་ཚ་གོ་མ་སོང་། ཨ་ནི་ཡོད་ཞིག་ད་ལྟ་ད་སྤོ་པ་སངས་ལགས་མཉམ་དུ་སླེབས་ཡོད་ར། ད་སྤོ་པ་སངས་ཡོད་ད་ལྟ་ཁྱོད་ཚོ་ལ་འགྲེལ་བཤད་རྒྱག་གི་རེད། འོ་ཞིག་ད་སྒོ་ནས་རང་ཅག་སླེབས། ད་ཕལ་ཆེར་སྒོ་ཕྱེ་ཡོད་ག་ཕྱིན་ན་དང་ལོ་འགྲོ་ཡ་རག་ཡོད་རོ། དེ་ར་ད་ཁྱོད་ཚོ་ཧ་གོ་ས་དེ་རང་ཅག་སླེབས་ད། ཆེན་པོ་ཞིག་འདུག་ལེ། ད་དེ་ད་ལྟ་སྒོ་སློབ་སོན་ལ་འགྲེལ་བཤད་ཡག་པོ་ཞིག་རྒྱག་ཁྱོད་ཚོ་ལ། ད་ཅི་ང་ཚོ་བ་བ་ནི་ཁ་ཐུག་སླེབས་དེ་ད་ཕར་ཚུར་ཕར་ཚུར་སོ་སྦག་སྦག་ལས་ཕར་འགྲོ། ཧོ། ད་ཡང་གནམ་གཤིས་དཔེ་ཡག་པོ། གནམ་གཤིས་དཔེ་ཡག་པོ། ཊའི་མིང་ཡག་པོ་འདུག་གནམ་གཤིས་ད་ལྟ། ཨོ་ཁེ། ད་ཆུ་ཚོད་9་དང་སྐར་མ་20་ཆ་ཤི། ཞོགས་ཀས་ད་ཨིབ་ནིང་དཔེ་བསིལ་པོ་འདུག་ཡ། གནམ་གཤིས་སོ་ལིཌ་རེད་ཤག་ཨོ་ཧོ། བླ་མ་ཡང་སྐད་ཆ་དྲི་བཤད་རེད་མ་རེད་འགྲོ་ཡ་རེད། འབུ་ལ་འཛུལ་རན་ད་དཔེ་ཡག་པོ་ཡོད་ཟེར། Oh my God. ཧུ་ཧུ། इसको खोलो। ད་འབུ་ལ་འཛུལ་ར་ས། ཝའོ། ཨ་མ་མ། ཡ་ཡི་ཆེན་པོ་དང་། སྐྱབས་མགོན་རིན་པོ་ཆེའི་བཞུགས་ཁྲི། དགའ་ལྡན་ཁྲི་རིན་པོ་ཆེའི་བཞུགས་ཁྲི། ཤར་པ་ཆོས་རྗེ་རིན་པོ་ཆེའི་བཞུགས་ཁྲི། ཤར་པ་ཆོས་རྗེ་རིན་པོ་ཆེ། འབྲི་གུང་ཕུ་ཁང་ཁང་ཚན་རེད། སེ་ར་ནས་རེད། འདི་ཁྲི་ཟུར་ལ་དྭགས་ཀྱི་ཡུལ་པ་ཁོ་རང་གི་བཞུགས་ཁྲི། དགོངས་པ་རྫོགས་ཚར་རེད། བྱམས་པ་ཆོས་རྗེ་རིན་པོ་ཆེ་བཞུགས་ཁྲི། འབྲས་སྤུངས་བློ་གསལ་གླིང་མཁན་རིན་པོ་ཆེ་བཞུགས་ཁྲི། མཁན་རིན་པོ་ཆེ་བཞུགས་ཁྲི། ཕའི་ནལ་ལི་ད་དེ་རིང་འདི་ནང་ལ་དགོན་པ་ནང་ལ་མཇལ་རག་སོང་། བ་དེ་བ་ནི་སྒོ་ཕྱེ་ཤག་འདུག་ད། རྒྱབ་ལོགས་ནས་ཡར་སླེབས་དགོས་འདུག་ར། འོ་དེ་སྒོ་ཕྱེ་ཤག་འདུག་ཨ་ནི་ད་ཁྱོད་ཚོ་ང་ཡིན་འདུག་ད་ང་འགྲོ་བའི་ཕར་སི་ཊི་ཊའིམ་རེད། དེ་མཇལ་ཁ་སླེབས་རྒྱུ། ངའི་འགྲོ་བའི་ཡུ་ཊུབ་ཡོད་ར་སབ་སི་ཀ་རའི་བར་ཁྱོད་ཚོ་ཐེངས་མ་དང་པོ་བྱེད་མཁན་དེ་འདྲ་ཡོད་པ་ཡིན་ན། ཨ་ནི་བློ་གསལ་གླིང་གི་ཅིག་དེ་ནང་ལོགས་ལ་དགོན་པ་གི་ནང་ལོགས་ཚོགས་ཁང་ནང་ལོགས་ལ་ལྷ་ཁང་ནང་ལོགས་ལ་ང་སླེབས་བསྡད་ཡོད། ཁྱོད་ཚོ་བི་ཡག་པོ་བྱས་ར་བའི་དམིགས་ཡུལ་ཡོད་ར། དེ་ནི་དེ་ཁྱོད་ཚོ་ཧ་གོ་བ་བྱས། བླ་མ་བཞུགས་ས་ག་འདྲ་ཆེན་པོ་འདུག་བླ་མ་ད་2000་ཙམ་འདྲ་ཤོང་གི་ཡོད་ལབ་པ་འདི་ནང་ལོགས་ལ་ག་འདྲ་ཆེན་པོ་འདུག Oh my god. དགོན་པ་ལབ་ན་འདི་རེད། ཧང་སང་ཡ། མ་སི་ཊར་ཐོན་ར། དེ་ལྟར། ནང་ལོགས་སླེབས་པ་དང་དཔེ་དྲི་མ་དང་དེ་ཚོ། ཝའོ་རེད་ཤག་ཧང་སང་ཡ། ཨོ། ཡོད་དང་། ད་ལྟ་ང་ཕྱེད་ཀ་དེར་སླེབས་ཡོད། ལམ་ཁ་ཕྱེད་ཀ་ཧང་སང་། ལམ་ཁ་ཕྱེད་ཀ་ལམ་ཁ་ཕྱེད་ཀ་འདི་གམ་ཆེན་པོ་འདུག་ཁྱོད་རང་ཚོ། ད་བསམ་ན་བླ་མ་ག་ཚོད་མང་པོ་བཞུགས་བྱས་ཆོས་བྱེད་དགོས་རེད་ལྷ་ཁང་ནང་ལོགས་ལ། རོ། ཝའོ། ཨ་མེ་ཛིང་། གོང་ས་མཆོག་བཞུགས་ཁྲི། སྦུག་ལ་སྦུག་ལ་སྐུ། ཡ་གི་སྟོན་པ་བྱས། ཡ་གི་སྟོན་པ་འདུག་ཨ། དེ་རྗེ་ཡབ་སྲས་གསུམ། སངས་རྒྱས་བཅོམ་ལྡན་ཡོངས་སུ་ནང་ལ་མཐོང་རྒྱུ་ཡོད་རེ་བ་ཡོད། ཁྱེད་རང་ཚོ་དེ་རིང་ཡག་པོ་ཞིག་མཇལ་རག་དམིགས་ཡུལ་ཡོད། ཨོ་དེ་ལ་འདྲེ་མོ་ཞིག་འདུག་སྟེ། དེ་ག་རང་དགོན་པ་ག་ཅིག་རེད། བློ་གསལ་གླིང་ག་ཅིག་དགོན་པ་ག་ཅིག་རེད། ད་ལྟ་ང་ཚོ་ནང་ལོགས་སྦུག་ལ་བསྡད་དེ་འདུག་ད་ངེད་ཀྱིས་ཁྱེད་རང་ཚོ་ལ་དགོན་པ་ག་ཅིག་འདྲེ་མོ་ལོག་ག་ལེར་དགོན་པ་ག་ཅིག་སི་ཊྲག་ཅར་ཅིག་ཡོད་ར། དགོན་པ་ག་ཅིག་སི་ཊྲག་ཅར་ཅིག་ཡོད་ར། འོ་དེ། འོ་དེ་དེ་ནང་ལ་འདུག་ར། སྙིང་རྗེ་མོ་ཞིག་འདུག་འོ་དེ་ཁྱེད་རང་ཚོར་སྟོན། ཏག་ཏག་མཐོང་སོང་ཡིན། དེ་དགོན་པ་དེ་འདྲ་ཞིག་དེ་ཡིན། འོ་ད། འབྲས་སྤུངས་བློ་གསལ་གླིང་མོ་ནེ་སི་ཊི་རི་མོན་གྷོ། ཝའོ། དེ་འདྲ་རེད། ཁྱེད་རང་ཚོ། འོ་འདྲ་ཆེན་པོ་དེ། སྙིང་རྗེ་མོ་འདྲ་དེ། ང་ཚོ་འདི་བར་དུ་ནས་ཡར་འཛུལ་ནས་སླེབས། འདི་བར་དུ། དེ་ཉིན་ནས་སྐས་འཛེག་ནས་ཡར་འཛུལ། འདི་ནང་ལོགས་འཛུལ་ར་ས། འོང་དེ་འགྲོ། ཁ་སང་ང་ཚོ་འདི་ཉིན་ནས་སྤོ་ར་སྐོར་ར་རྒྱག་ཤིན་ཏེ་ཅིང་སྐོར་ར་རྒྱག་འགྲོ། ཚང་མ་ཕྱིར། ལ། ནང་ལོགས་འཛུལ་ར་མ་ས། ད་ལྟའི་ནང་ལོགས་འཛུལ་ར་ས། ཐང་ག་ཐང་ག་ཡོད་ཆེན་པོ་དང་། འདི་ཚེམ་དྲུབ་རེད་ད། ཚེམ་བུ་རྒྱག་རྒྱུ། ཚེམ་བུ་རྒྱག་རྒྱུ་རང་། རེད་རེད། ཚེམ་བུ་རྒྱག་རྒྱུ། ཨོ། གླིང་རིན་པོ་ཆེ་བཞུགས་ཏེ། གླིང་རིན་པོ་ཆེ། སྐྱབས་མགོན་རིན་པོ་ཆེ་གི། ཨོ། རྒན་ལགས། སྐུ་མ་དེ་འདི་རེད་པ། འདི་ཁོ་རང་ཡག་ད་རོ་ལེ་ནི་རོ་ཧང་སང་། ཧང་སང་རང་རེད་ཤག་མོ་དེ་ཚོ་དང་हमको डिस्टर्ब नहीं करना, तुम लोग जाओ जाओ जाओ। हम་1 घंटा दे बोले। ཨ་དཔེ་སྐྱིད་པོ་རེད། སྐྱིད་པོ་རེད། དཔེ་སྐྱིད་པོ། ཨོ་ཁེ། ད་ཁྱོད་ཚོ་དེ་ནི་ཡག་པོ་མཇལ་ར་ཡོད་རེ་བ་ཡོད། ཁྱོད་ཚོ་ཨོ་ད་དང་པོ་ཡོད་དཀའ་ལས་ཁག་སོང་། ཡང་ད་ཞུ་ཡང་འོ་ཡར་ལངས་ནས་ཡང་དེ་དགོན་པ་མཇལ་བ་ལེན་པ། མོན་གྷོ་སྐྱིད་པོ་རེད་འདུག་སྐྱིད་པོ་རེད་ཤག་དངོས་གནས་སྐྱིད་པོ་རེད་ཤག་ཧང་སང་འདུག་མོན་གྷོ་མི་མང་དེ་ཚོ་དཔེ་ཡག་པོ་འདུག་ཝེལ་ཀམ་མིང་དཔེ་འདུག་དགའ་པོ་དཔེ་བྱས་སོང་། ཡང་སབ་སི་ཀ་རའི་བར་དཔེ་མང་པོ་འདུག་ར། ཚང་མ་ལ་ཐེང་ཀིའུ། ཨ་ནི་ཟ་བཏུང་ཡ་ལབ་མ་དགོས་པ་བྱས། ཟ་བཏུང་ཡ་གོང་ཁེ་པོ་ཞིམ་པོ་ཚང་མ་ཧང་སང་། ཨོ་ཁེ། དེ་ཐོང་ཐང་ཧ་ར་ཀིམ་ཉའོ་འགྲོ། Sidewalk, main road. འབྲས་སྤུངས། འགྲོ་མེད། དེ་ན་གཅིག་འགྲོ་ཤོག་ཨ་ནི་རེད་ཟེར་ཤོག་ང་ཐང་ཀོ་ཧྥི་བཏུང་ས་འགྲོ་ཞིག་འགྲོ་གི་མ་རེད། རེད་རེད། དཔལ་ལྡན་འབྲས་སྤུངས་བཀྲ་ཤིས་སྒོ་མང་མོ་ནེ་སི་ཊིག་ཨིན་སི་ཊི་ཊུ་ཊི་རེད་ཤག་དེ། མང་གི་ཆོས་ར་འདི་ག་ཚོགས་ཁང་འདི་རེད། དེ་ལ་འདི་ད་ཆེ་ཆོས་ར་འདི་གསར་པ་རྒྱག་འདི་ག་རེད། ཆེན་པོ་ཞུ་ཡ་དེ། ན་དེ་ལྷ་ཁང་སྒོ་ཕྱེ་ཤག་ད་ཆེ་དཔལ་ལྡན་འདི་རེད། དཔལ་ལྡན་འབྲས་སྤུངས་དགོན་བཀྲ་ཤིས་སྒོ་མང་ཟེར་དོ། དཔལ་ལྡན་འདི་ག་རེ་རེད་ལབ་ན་མ་གི་དགའ་ལྡན་ལ་དགའ་ལྡན་རྣམ་པར་རྒྱལ་བ་ཟེར་རེད། སེ་ར་ལ་ནི་ད་ག་རང་རེད་དོ། དེ་ཅིག་གི་འབྲས་སྤུངས་ལ་དཔལ་ལྡན་འབྲས་སྤུངས་བཀྲ་ཤིས་སྒོ་མང་དེ་རེད། དཔལ་ལྡན་བྱིས་པའི་བློ་གསལ་གླིང་གི་མཁས་མང་བྱིས་པའི་བློ་གསལ་གླིང་གྲྭ་ཚང་ཟེར་ལབ་འདི་དཔལ་ལྡན་ལབ་འདི་ག་ཟེར་ན་འདི་བོད་ལ་ཡིན་ན་འབྲས་སྤུངས་ལ། འདི་ག་ས་དགའ་ལྡན་ཕོ་བྲང་འདི་ཕོ་བྲང་འདི་བསྡད་ཡོད་རེད། འབྲས་སྤུངས་ལ་ཡོད་དུས་ག་ལ་ཨེ་ནི་འབྲས་སྤུངས་ལ་དཔལ་ལྡན་ཐོགས་ཡ་འདི་རེད། འདི་ལ་ཆ་བཞག་ན་བླ་སྤྱི་གི་ཐོག་ཁ་འདི་ལ་དགའ་ལྡན་ཕོ་བྲང་གི་གཟིམ་ཆུང་ཡོད་རེད། ད་ནང་བཞིན་གྱི་མཇལ་ཁ་ཞུ་ས་ཡོད་རེད། ལོ་གཅིག་ལ་ཐེངས་གཅིག་མཇལ་ཁ་གཏང་གི་ཡོད་རེད། དེ་ཟེར་ན་འབྲས་སྤུངས་ཞོ་སྟོན་ཟེར་དུས་ག་ལ་དེ་དུས་མཇལ་ཁ་གཏང་གི་ཡོད་རེད། དེ་མ་གཏོགས་མཇལ་ཁ་གཏང་གི་མ་རེད། འབྲས་སྤུངས་ཞོ་སྟོན་ག་ལ་དེ་ག་རེ་མཇལ་ཡ་ཡོད་ཟེར་ན་དུང་དཀར་གཡས་སྐོར་ལབ་ཡ་གཅིག་ཡོད་རེད། ད་འདི་གཡོན་སྐོར་ད་ག་བ་ག་སར་དུང་ལུས་དོ། གཡས་སྐོར་དེ་དེར་མཇལ་ཡོད་རེད། འདི་འབྲས་སྤུངས་ཞོ་སྟོན་སྒང་ལ་སྒོ་ཕྱེ་གི་རེད། འོ་དེ་ལ་མཇལ་ཁ་ཞུ་ཡ་ཡོད་རེད་དེ། སྒོ་མང་དགོན་པ། སྒོ་མང་དགོན་པ། འོད་དེ་ཉུང་ཉུང་དུ་ད་ཚང་མ་བཀག་ཤག་དོ། དེ། ལམ་ཁ་མང་པོ་འདུག་ཅིག་འོས་མི་འདུག་ད་ལོ་བར་དུ་ཁ་ཆེ་མ་ལྟ། ཡིན་ནའི་ཏིས་ཏིས་མཐོང་གི་ཡོད་རེད་བ། ཡོད་ཁྱོད་ཚོ་ང་ལ་ཡོད། ཡ་ཁྱོད་དེ་ཡིན་ཤོག་ངས་འདི་བྱེད་དགོས། དེ། ཚུར་དེ་རྒྱག་དང་། ཨོ། ཚུར་རྒྱག་འདྲེ་ཤོག་མེ་ཏོག་འདྲ་བོ་དེ། ཁྲ་ཆིང་ངེ་། དེ་རིང་ཞོགས་ཀས་ལངས་ནས་ཡག་པོ་བྱས། གོམ་པ་ཡག་པོ་བྱས་ར་སི། འོ་དེ་རེད་ལེ། ད་ཀོ་ཧྥི་ཅིག་བཏུང་ག་འགྲོ།